ད་སྲུང་བའི་སྔགས་ཟེར་ཡ་དེ་ག་རེ་ཟེར་ན། སྐྱེས་པ་སྔ་མ་དང་ཅིག་སྦྲང་བུའི་སོ་རྒྱག་དཔེར་ན་དུག་སྦྲང་གི་སོ་རྒྱག་པ་འདྲ་པོ་དང་། ད་ག་ནང་བཞིན་ཟས་ཀྱི་ཟས་དུག་ཕོག་ནས་ཨ་ནི་མ་ཞུ་བ་དེ་འདྲས་ཀྱི་ན་ཚ་བྱུང་བའི་སྐབས་ལ་ཡང་སྔགས་བགྲངས་ནས་ཨ་ནི་ནད་ཞི་བ་བྱེད་ཡ་དང་། ད་ག་ནང་བཞིན་གྱི་ཕྱི་པ་མུ་སྟེགས་པ་དེ་ཚོས་ཀྱི་ཅིག་མཐུ་འདྲ་པོ་བརྒྱབ་ཡོད་པ་ཡིན་ན་དེ་ཚོའི་མཐུ་གཏད་ཞི་ཡག་ཆེད་དུ་སྔགས་འདོན་ཡག་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ཉེས་པ་མེད་གསུངས་འདུག་བ། དེ་ནི་ད་ག་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ཡང་ཀླུ་ཡི་རིགས་བཞི་ཟེར་ཡ་ཅིག་བཤད་ཡོད་པ། ཀླུ་རྗེ་རིགས་དང་རྗེའུ་རིགས་དང་ཅིག་མང་པོ་བཤད་ཡོད་པ་ནམ་རྒྱུན། འོ་ད་དེ་ཚོའི་ཀླུ་ཡི་རིགས་བཞི་གི་དུག་ཞི་བའི་དོན་དུ་ཨ་ནི་སྟོན་པས་ཀྱི་ཅིག་སྲུང་བའི་སྔགས་དེ་འདྲས་གསུངས་བཞག་པའི་གི་གླེང་གཞི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ཡང་དེ་སྔགས་དེ་འདོན་པའི་སྐབས་ལ་ཡང་ཀླུ་དེ་ལ་ཡང་གནོད་པའི་བསམ་པ་མ་ཡིན་པ། ཀླུ་དེ་ལ་ཡང་སྙིང་བརྩེ་བའི་བསམ་པའི་སྒོ་ནས་འདོན་དགོས་པ་དེ་འདྲས་གསུངས་འདུག་ད་ག་ནང་བཞིན་ལུང་སྡེ་བཞི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། སྦྲུལ་དུག་ཡོད་མཁན་གྱི་སྦྲུལ་དེ་འདྲས་ཀྱི་ད་གནོད་པ་ཞི་བའི་གཟུངས་སྔགས་དེ་འདྲས་གསུངས་ཡོད་པ་ཡིན་པ་རེད། ད་ཕྱིས་སུ་ཐེག་པ་ཆེན་པོའི་ནང་ལོགས་ལ་དམིགས་བསལ་རྨ་བྱ་ཆེན་པོའི་གཟུངས་སྔགས་ཟེར་ཡ་དེ་ཕལ་ཆེར་སྔར་གདོད་མའི་ནང་བསྟན་གྱི་སྐབས་ལ་གསུངས་བཞག་པའི་གི་དུག་ཞི་བའི་སྔགས་དེ་ཚོ་ག་ལེ་ག་ལེ་དེ་ཡར་རྒྱས་རུ་ཕྱིན་བྱས། ཨ་ནི་ཕྱིས་སུ་རྨ་བྱ་ཆེན་པོའི་གཟུངས་སྔགས་ལ་སོགས་པ་དེ་ཚོ་དེ་འདྲས་སུ་བྱུང་བ་རེད་ཅེས་བཤད་ཀྱི་འདུག་བ། ད་ག་ནང་བཞིན་གནས་བརྟན་སྡེ་པའི་གི་མདོ་སྐད་གྲགས་ཆེན་པོ་ཅིག་ཡོད་རེད། རྒྱལ་པོ་མི་ལན་དཱ་གིས་ཞུས་པའི་གི་མདོ་ཟེར་ཡ་ཅིག་དེ་འདྲས་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་དེ་རྒྱལ་པོ་དེ་ག་རེ་ཟེར་ན་གྷི་རིག་གི་རྒྱལ་པོ་ཅིག་རེད། གྷི་རིག་གི་རྒྱལ་པོ་ཅིག་བྱས་བྱས་ཁོ་ད་ཕལ་ཆེར་དུས་ཚོད་སྔ་པོ་ཅིག་རེད། དེ་དང་ཨ་ནི་ཅིག་དགེ་སློང་ཅིག་བར་དུ་ལ་ཡ་དྲི་བ་དྲིས་ལན་བྱས་པ་དེ་འདྲ་ཅིག་གི་མདོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྔགས་མང་པོ་ཞེ་པོ་འདུག་ག་ཡང་ཅིག་སྔགས་ཅིག་ག་རེ་ཟེར་ཅིག་ནང་པའི་གི་སྐབས་དེ་དུས་ནས་ཅིག་སྔགས་མང་པོ་འདོན་ཡ་ཅིག་ལུགས་སྲོལ་ཅིག་སྔགས་རིགས་འདྲ་མི་འདྲ་མང་པོ་ཅིག་རྣམ་གྲངས་མང་པོ་ཞིག་གསུངས་ཤག་འོ་ད་དེ་ནས་ཡིན་པ་ཡིན་དུས་ཙང་ད། གདོད་མའི་ནང་བསྟན་གྱི་ཆོས་ལུགས་ནང་ལོགས་ལ་སྤྱིར་བཏང་གི་ད་ཅིག་ཕྱི་རོལ་པའི་གི་ཅིག་སྔགས་འདྲ་མི་འདྲ་དང་འཇིག་རྟེན་པའི་གི་ཅིག་རྨོངས་དད་དང་འབྲེལ་བ་ཡོད་པའི་སྔགས་མང་པོ་ཅིག་འདོན་ཆོག་གི་ཡོད་མ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་ཅིག་སོ་སོའི་གི་ཅིག་ལུས་སྲུང་སྐྱོབ་བྱེད་ཡ་དང་། ཅིག་སྲོག་སྲུང་བ་ལ་སོགས་པ་དེ་ཚོའི་ཆེད་དུ་ཡང་དམིགས་བསལ་གྱི་སྔགས་དེ་འདྲས་འདྲེན་ཆོག་པ་ཅིག་དང་། དེ་ནས་ཅིག་ག་རེ་ཞུ་ད་ཅིག་དེ་འདྲེན་པའི་ལུགས་སྲོལ་རུ་ཡོད་པ་དེ་ཕལ་ཆེར་གསལ་པོ་ཅིག་བཤད་ཐུབ་ཡ་རབ་ཞིག་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་བདེན་ཚིག་ཟེར་ཡ་དེ་རེད། སཏྱ་ཝ་ཀ་ན་ཟེར་ཡ་དེ། ད་བདེན་པའི་ཚིག་ཟེར་ཡ་དེ། ད་བདེན་པའི་ཚིག་ཟེར་ཡ་དེ་ག་རེ་ཟེར་ན་བདེན་པའི་གི་སྟོབས་བརྗོད་ནས་དེ་ལ་བརྟེན་ནས་བདེན་པའི་སྟོབས་ལ་བརྟེན་ནས་ཅིག་ནུས་པ་ཁྱད་པར་ཅན་ཐོན་གྱི་ཡོད་པ་དེ་འདྲ་ཅིག་ཡ་གོ་དགོས་ཡོད་རེད་པ། ད་བདེན་པའི་གི་ཚིག་བརྗོད་པ་དེ་ལ་བརྟེན་ནས་དེ་དོན་འགྲུབ་པའི་སྐོར་ཅིག་ད་ལྟ་གདོད་མའི་གི་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་མང་པོ་ཞིག་རང་མཇལ་ཡོད་པ་རེད། དཔེར་ན་སྐྱེས་རབས་ཀྱི་ནང་ལོགས་ལ་ཡ་ཨ་ནི་བྲམ་ཟེའི་གི་ཕལ་ཆེར་བུ་འདྲ་པོ་ཅིག་སྦྲུལ་གདུག་པ་ཅན་ཅིག་གིས་སོ་བརྒྱབ་བྱས་ཨ་ནི་དུག་ཕོག་པ་རེད། དུག་ཕོག་པ་ཡིན་དུས་ཙང་ཨ་ནི་ཁོ་ཚོའི་གི་དཀའ་ཐུབ་བསྟེན་མཁན་ཟེར་མ་རེད་པ། ད་དྲང་སྲོང་བཟོ་འདྲ་པོ་ཅིག་དཀའ་སྤྱད་རྐྱང་རྐྱང་གནང་ནས་བཞུགས་བསྡད་མཁན་ཅིག་སྐུ་མདུན་ལ་ཡ་བཅར་བྱས་ཨ་ནི་ཁོང་ལ་ཡ་རོགས་པ་བྱེད་རོགས་ཅིག་ཞུ་དུས་ཙང་ཨ་ནི་ཁོང་གིས་བདེན་ཚིག་བརྗོད་ནས་བདེན་པའི་ཚིག་བརྗོད་པ་དེ་ལ་བརྟེན་ནས་ཨ་ནི་དུག་དེ་ཚོ་མར་ཞི་སོང་བའི་ལོ་རྒྱུས་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཡང་ཉན་ཐོས་ཀྱི་ད་ལྟ་མདོ་གཅིག་གི་ནང་ལོགས་ལ་ཡ་ང་རང་ཚོ་མི་ལྟུང་བ་སོར་མོའི་ཕྲེང་བ་ཅན་ཡོད་པ། སོར་མོའི་ཕྲེང་བ་ཅན་དེ་ཨ་ནི་ཕྱིས་སུ་སངས་རྒྱས་ཀྱི་སློབ་མ་ཆགས། སློབ་མ་ཆགས་ནས་ད་ཐེངས་གཅིག་ལ་ཁོ་རང་བསོད་སྙོམས་ལ་ཕེབས་པའི་ལམ་ཁ་ལ་ཡ་ཨ་ནི་བུད་མེད་ཅིག་སྤུ་གུ་སྐྱེ་མ་ཐུབ་བྱས་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་བསྡད་དེ་ཡོད་རེད། དེ་བསྡད་དེ་ཡོད་དུས་ཙང་ན་ཁོ་རང་རོགས་པ་བྱས་པ་སང་ཁོ་རང་རོགས་པ་གས་བྱེད་མ་ཤེས་དུས་ཨ་ནི་ཡང་སངས་རྒྱས་སྐུ་མདུན་ལ་བཅར་བྱས་དེ་འདྲས་ཅིག་ད་བུད་མེད་ཅིག་སྤུ་གུ་སྐྱེ་མ་ཐུབ་བྱས་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་བསྡད་ཤག་ད་ཐབས་ཤེས་ག་རེ་ཡོད་རེད་ཅེས་བཀའ་འདྲི་ཞུ་དུས་ཙང་ཁྱོད་རང་ཕར་ཕྱིན་བྱས་ཨ་ནི་ད་ག་རེ་ཞུ་རེད་ད། བདེན་ཚིག་ཅིག་བརྗོད་ཤོག་ཟེར། ད་གང་ལྟར་ཅིག་ཁོ་རང་བདེན་ཚིག་བརྗོད་བྱས་ཨ་ནི་ཕར་ཕྱིན་བྱས་ཁོ་རང་བདེན་ཚིག་བརྗོད་ནས་ད་གང་ལྟར་ངས་ཅིག་ཅིག་ཅིག་བྱས་པ་ཡིན། དེ་བདེན་པ་ཡིན་ན། རེད་བ། ཨ་ནི་འདི་སྤུ་གུ་འདི་བདེ་བར་སྐྱེ་བར་གྱུར་ཅིག་བྱས་བྱས་ཁོ་བདེན་ཚིག་བརྗོད་ཡོང་དུས་ཙང་དེ་ལ་བརྟེན་ནས་ཨ་ནི་ད་ལྟ་དེ་བུད་མེད་དེ་ཨ་ནི་སྤུ་གུ་དེ་བདེ་པོ་བྱས་བྱས་མར་སྐྱེས་པ་རེད། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ཨ་ནི་ད་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་བདེན་ཚིག་གི་སྐོར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དོན་དག་རྡོག་རྡོག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། གདོད་མའི་གི་ནང་བསྟན་ཆོས་ལུགས་ནང་ལོགས་ལ་ཡ། རིག་སྔགས་ཐམས་ཅད་དེ་བཀག་མེད་པ་གསལ་པོ་ཞིག་རེད། བི་དྷྱ་ཟེར་བ་ལབ་དགོས་རེད་པ། ད་སྐབས་དེ་དུས་ སྔགས་ལ་ཡ་དེ་བི་དྱ་ཟེར་ཚིག་དེ་བེད་སྤྱོད་གཏོང་གི་འདུག་བ། བྱས་ཙང་བི་དྱ་ཚང་མ་བཀག་མི་འདུག་མང་པོ་ཅིག་བཀག་ཡོད་རེད་དེ། ཡིན་ནའང་ཚང་མ་བཀག་ཡོད་མ་རེད། དམིགས་བསལ་དུ་རང་སྲུང་བའི་དོན་དུ་ཨ་ནི་སྔགས་འདྲེན་ཆོག་པ་དང་། ད་ག་ནང་བཞིན་བདེན་ཚིག་ལ་ནུས་པ་ཆེན་པོ་ཡོད་པ་ད་དེ་གསུངས་ཡོད་རེད། བྱས་ཙང་སྔགས་འདྲ་པོ་དེ་བདེན་ཚིག་འདྲ་པོ་ཅིག་རེད་པ། ཕྱོགས་གཅིག་ནས་བཤད་པ་ཡིན་ན་བདེན་པའི་ཚིག་འདྲ་པོ་ཅིག་དེ་ཙམ་དུ་མ་ཟད་པའི་གི་ད་ལྟ་བི་དྱའམ་རིག་སྔགས་དེ་དང་བྱང་ཆུབ་གཉིས་ཀྱི་བར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་གཉིས་བར་ལ་འབྲེལ་བ་ག་ལ་འབྲེལ་བ་ཅིག་ཡོད་བསྡད་པ་འདྲ་པོ་ཅིག་ཕལ་ཆེར་མཐོང་ཐུབ་ཀྱི་རེད། ག་རེ་ཟེར་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ལུང་སྡེ་བཞིའི་ནང་ལོགས་ལ་ཡ་སངས་རྒྱས་སངས་རྒྱས་པའི་སྐབས་ལ་ཡ་ཨ་ནི་ཡེ་ཤེས་ཐོབ་པ། རིག་པ་ཐོབ་པ། རེད་པ། ཨ་ནི་ཤེས་རབ་ཐོབ་པ། འོད་གསལ་བ་ཐོབ་པ་ལ་བརྟེན་ནས་ཨ་ནི་སངས་རྒྱས་པ་རེད་གསུངས་ཡོང་དུས་ཙང་ནས་ད་ཏན་ཏན་སངས་རྒྱས་བྱང་ཆུབ་ཐོབ་པ་དེ་དང་ཨ་ནི་ཅིག་རིག་པ་ཐོབ་པ་དེ་གཉིས་བར་དེ་ལ་འབྲེལ་བ་ཅིག་ཏན་ཏན་ཡོད་པ་རུ་ཅིག་ཆགས་བསྡད་འདུག་དེ་འདྲའི་རུ་ཅིག་ད་རེས་དེ་ཙམ་རུ་ཅིག་འདུག་ཞུ་ཡ་ཡིན། ཨ་ནི་ཞིབ་ཕྲ་མ་ཞིག་ལོ་རྗེས་མའི་སྐབས་ཞུ་ཆོག་རེད་པ། བྱས་ཙང་དོན་དག་རྡོག་རྡོག་དེ་ག་རེ་ག་རེ་ཞུ་ཟེར་ན། གདོད་མའི་སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ལ་ཡིན་པ་ནི་ད་ད་ལྟ་ནང་བཞིན་ང་རང་འདོན་པ་ནང་བཞིན་ཅིག་ཆོ་ག་འདི་འདྲས་དང་སྔགས་ཀྱི་ཆོ་ག་དང་ཅིག་ཡི་དམ་གྱི་ལྷ་ཡི་རྣལ་འབྱོར་སྒོམ་ཡ་དང་འདི་འདྲས་ད་ཡོད་ཡ་དཀའ་ལས་ཁག་པོ་རེད་པ། དཔེ་གྲ་རྒྱས་ཕུན་སུམ་ཚོགས་པ་སྔགས་ཀྱི་ག་རེ་ཞུ་བ་ད་ཅིག་དེ་ཚོ་ཚང་མ་ལོ་ཕྱིས་སུ་སྔགས་ཀྱི་བསྟན་པ་དར་ནས་ག་རེ་ཞུ་སྔགས་ཀྱི་བསྟན་པ་འདི་ཅིག་དར་རྒྱས་ཕུན་སུམ་ཚོགས་པ་བྱུང་བའི་སྐབས་ལ་ཡ་ཨ་ནི་གཞི་ནས་ཅིག་བྱུང་བསྡད་པ་རེད་པ། ཡིན་ན་ཡང་ད་སྤྱིར་བཏང་གི་སྔགས་བགྲང་ཡ་ཙམ་ཞིག་དང་ཡང་འདི་འདྲས་ཀྱི་ཅིག་སྔགས་ཀྱི་སྒོ་ནས་ཅིག་ནད་ཞི་བ་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ནད་ཞི་བ་བྱེད་ཡ་དང་ཡང་ཅིག་སེམས་ཅན་གཞན་ལ་ཡང་ཕན་པ་སྒྲུབ་ཡ་ལ་སོགས་པ་དེ་འདྲས་ཀྱི་སྔགས་ཀྱི་ད་སྦྱོར་བ་ཟེར་ན་འདྲ་འདུག་སྔགས་ཀྱི་ལས་སྦྱོར་དེ་ཚོ་གདོད་མའི་སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ལ་ཕལ་ཆེར་ཡོད་བསྡད་པ་ཅིག་རེད་ལབ་པ་ཡིན་ན་མ་འགྲིག་པ་མེད་པ་དེ་འདྲས་རེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་རེ་བཤད་ཤག་གཤམ་ལ་ཡ་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་ན་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཡོད་པ། གདོད་མའི་གི་སངས་རྒྱས་ཆོས་ལུགས་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཡོད་པ། ད་དེ་མདོར་བསྡུས་རུ་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་པ་ན། སངས་རྒྱས་ཀྱི་སྐུ་ཚེའི་སྨད་ལ་ཡང་མ་ག་དྷའི་གི་རྒྱལ་པོ་མ་སྐྱེས་དགྲ་ཆགས་བསྡད་ཡོད་རེད་པ། མ་སྐྱེས་དགྲ་གིས་ཁོ་རང་གི་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་བཙོན་དུ་བཅུག་བྱས། རྒྱལ་སྲིད་འཕྲོག་བྱས། ད་དེ་འདྲས་ཀྱི་སྤྱོད་པ་ངན་པ་རུ་གཏོགས་བྱས་པ་རེད། ཡིན་ན་ཡང་གང་ལྟར་ཡང་ཁོ་རང་མཁྱེན་དཔྱོད་ལྡན་པའི་གི་རྒྱལ་པོ་ཅིག་ད་ཕྱིས་སུ་དེ་འདྲའི་མཁྱེན་དཔྱོད་ལྡན་པའི་རྒྱལ་པོ་ཅིག་ཆགས་བྱས། ཨ་ནི་རྒྱ་གར་གྱི་ཡུལ་དབུས་ཀྱི་ལུང་པ་མང་པོ་ཅིག་དབང་དུ་བསྡུས་པ་རེད་ལ། ད་ག་ནང་བཞིན་གྱི་མ་ག་དྷའི་གི་རྒྱལ་སྲིད་དེ་སྲ་བརྟན་ཡོད་པ་རུ་ཅིག་འདི་ཅིག་བཟོས་གནང་རེད། ད་དེ་ནས་ཁོང་གི་རྗེས་ཀྱི་མི་རབས་ཁ་ཤས་ཀྱི་རྗེས་ལ་ཡ། དེ་ནས་དེ་བློན་པོ་ཅིག་བྱུང་ཤག་བློན་པོ་བྱུང་རྗེས་བློན་པོ་དེའི་མིང་ལ་ཡ་དེ་ལབ་འདུག་ག་རེ་ཟེར། སུ་ས་ན། སུ་སུ་ན་ག་ལབ་འདུག་ག་སུ་སུ་ན་ག་བློན་པོ་དེའི་མིང་ལ་ཡ་སུ་སུ་ན་ག་ལབ་འདུག་ག་འོ་ད་དེ་འདྲ་བྱས་རྗེས་དེའི་གི་ཨ་ནི་རྒྱལ་སྲིད་བཟུང་བྱས། སུ་སུ་ན་ག་ཟེར་ཡ་དེ་འདྲས་ཀྱི་རྒྱལ་རབས་ཅིག་བྱུང་ཡོད་པ་རེད་ཤག་ད་མ་ག་དྷ་ལ་རྒྱལ་རབས་དེ་འདྲས་བྱུང་ཡོད་པ་རེད་ཤག་ད་དེ་རིང་པོར་མ་ཐོགས་པ་བྱས་བྱས་ཨ་ནི་འཐོར་ཞིག་ཕྱིན། འཐོར་ཞིག་ཕྱིན་པའི་རྗེས་ལ་ཡ་ཨ་ནི་ནནྡ་ཟེར་ཡ་གི་ག་རེ་ཟེར། དེ་འདྲས་ཀྱི་རྒྱལ་རབས་ཅིག་བྱུང་། རྒྱལ་རབས་དེ་གིས་རྒྱ་གར་གྱི་ས་ཆ་མང་པོ་ཞིག་དབང་དུ་བསྡུས་ཡོད་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་དམག་གི་སྟོབས་ཤུགས་ག་ལ་གང་འཚམ་ཆེན་པོ་ཡོད་པ་དེ་འདྲ་ཞིག་རེད་ཤག་ད་ཡིན་པ་ནས་ཁོ་རང་གི་རྒྱལ་སྲིད་བཟུང་ཡག་གི་དུས་ཚོད་དེ་ཕལ་ཆེར་མི་ལོ་25་མ་གཏོགས་ཟིན་ཡོད་ས་མ་རེད། དེ་ནས་ཡིན་དུས་ད་ལྟ་མི་ལོ་25འི་རྗེས་ལ་ཡང་ཨ་ནི་རྒྱལ་ཁབ་དེ་དཔེ་འཐོར་ཞིག་ཕྱིན་པ་ཡིན་པ་རེད། ནནྡ་ཟེར་ཡག་རྒྱལ་རབས་དེ་འཐོར་ཞིག་ཕྱིན་པ་ཡིན་པ་རེད། འཐོར་ཞིག་ཕྱིན་རྗེས་ཨ་ནི་རྒྱལ་པོ་ད་འཐོར་ཞིག་ཕྱིན་པ་ཡིན་པ་རེད། ད་དེ་ནས་རྒྱལ་པོ་Alexander the Great ཟེར་འབྱོར་པ་དང་། དེ་ད་དེ་གྷི་རིག་གི་རྒྱལ་པོ་སྐད་གྲགས་ཆེན་པོ་ཡོད་བསྡད་མཁན། ཨ་ནི་Alexander the Great ཟེར་དེ། རྒྱ་གར་གྱི་ནུབ་བྱང་ཕྱོགས་ཀྱི་ས་ཆ་ཁ་ཤས་ལ་ཡང་དམག་བརྒྱབ་བྱས། དེ་ནས་ཐོག་མར་དེ་འདྲ་དམག་བརྒྱབ། ཨ་ནི་རྗེས་ལ་ཡང་ཨ་ནི་དམག་དཔུང་ཕྱིར་འཐེན་བྱས་ནས་དམག་བརྒྱབ་བྱས་ཨ་ནི་ཡོང་ཨ་ནི་དེ་ནས་དམག་དཔུང་ཕྱིར་འཐེན་བྱས་འདུག་ག་བྱས་ཙང་དེའི་ས་བཀྲ་ཅིག་རྣམ་པ་ལྷན་རྒྱས་ཚོར་ཡང་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་འདིར་རྒྱལ་པོ་ཨ་ལེག་ཟན་ཌར་དེ་ཁོ་དེ་རྒྱ་གར་ལ་ཡ་ཡོང་བའི་སྐབས་ལ་ཡ་རྒྱ་གར་གྱི་རྒྱལ་རབས་དེ་ནཱ་ལནྡ་རྒྱལ་རབས་དེ་ཡིན་པ་ཅིག་དེ། ནཱ་ལནྡ་ཟེར་མ་རེད་ད། ནཱ་ལནྡ་ཟེར་ཡ་དེ་འདི་ཡིན་པ་ཅིག་དེ་འདུག་ག། ད་དེ་ནས་ཨ་ལེག་ཟན་ཌར་སྐབས་ཀྱི་དེའི་སྐབས་ཁོ་རང་གི་ས་ཆ་དེ་ཆ་ཚང་ལ་འདི་འདྲས་ཅིག་རེད་ཤག། བྱས་ཙང་ཁོ་ཨ་ལེག་ཟན་ཌར་དེ་རྒྱ་གར་ཚུར་ཡོང་དུས་ས་ནས་ཁོའི་དམག་དེ་དང་པོ་ག་འདྲས་སླེབས་ཡོད་རེད་ཟེར་ན། དང་པོ་འདི་འདྲས་བྱས་བྱས་ཡོང་། ཨ་ནི་འདི་འདྲས་བྱས་བྱས་ཨ་ནི་རྒྱ་གར་གྱི་ས་ཆ་ནང་ལོགས་འཛུལ། ཡང་ཁོ་ཕར་ཕྱིར་འཐེན་བྱས་འདུག་ག། དང་པོ་དམག་བརྒྱབ་བྱས་དེ་ནས་ཕར་དམག་དཔུང་ཕྱིར་འཐེན་བྱས་པས། དམག་དཔུང་ཕྱིར་འཐེན་བྱས་ནས་ཨ་ནི་སྤྱི་ལོ་323་གྱི་ལོ་ལ་ཡ་ཨ་ནི་རྒྱལ་པོ་ཨ་ལེག་ཟན་ཌར་དེ་ཨ་ནི་བ་བི་ལི་ཡོན་ཟེར་ཡག་གི་ས་ཆ་དེ་ལ་ཡ་ཨ་ནི་ཁོ་གྲོངས་སོང་བ། དེ་འདྲ་ཡིན་དུས་ཙང་ད་ཁོ་གྲོངས་ཕྱིན་པ་ཡིན་ཙང་ཨ་ནི་མུ་མཐུད་ནས་རྒྱ་གར་ལ་ཡ་བཙན་འཛུལ་མ་བྱས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱ་གར་དེ་གྷི་རིག་གི་དབང་སྒྱུར་འོག་ལ་ཡ་མ་ཚུད་པ་རེད་པ་ཅིག་ད་དེ་འདྲ་ཅིག་བྱུང་ཡིན་པ་རེད། གལ་སྲིད་སྐབས་དེ་དུས་གྷི་རིག་གིས་རྒྱ་གར་ཡོངས་རྫོགས་དེ་དབང་སྒྱུར་བྱས་ཡོད་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་དེ་ལ་གཏོར་བཤིག་ཆེན་པོ་ཅིག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ས་རེད། ད་དེ་སྐབས་དེ་ལ་ཡ་གྷི་རིག་ལ་ཡ་བཙན་འཛུལ་བྱས་པའི། གྷི་རིག་གིས་ཚུར་རྒྱ་གར་ལ་ཡ་བཙན་འཛུལ་བྱས་པའི་དུས་ཚོད་དེ་དང་བསྟུན་བྱས་ནས། སྐབས་དེ་དུས་ཙང་ཟླ་བ་སྦས་པ་ཟེར་ཡ་དེ། ཟླ་བ་སྦས་པ་ཟེར་ཡ་དེ་རྨ་བྱ་རྒྱལ་རབས་རྒྱལ་པོ་དང་པོ་དེ་རེད་པ། ཁོ་རང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡ་ཁོ་རང་གིས་སྣེ་ཁྲིད་བྱས་ནས་དམག་བརྒྱབ་ནས་ཨ་ནི་ནཱ་ལནྡ་ཟེར་ཡ་གི་རྒྱལ་ཁབ་དེ་མགོ་རྟིང་སློག་བཞག། ག་རེ་ཟེར་ན་ད་ཕྱི་ལོགས་ནས་ཚུར་གྷི་རིག་གི་བཙན་འཛུལ་སླེབས་ཡོང་གི་རེད། དེའི་གོ་སྐབས་དེ་ཁོས་ཟིན་བྱས་ཨ་ནི་ནཱ་ལནྡ་ཟེར་ཡ་རྒྱལ་ཁབ་དེ་རྒྱལ་རབས་དེ་མགོ་རྟིང་སློག། དེ་ནས་ཁོ་རང་གིས་རྒྱ་གར་གྱི་ནུབ་བྱང་ཕྱོགས་ལ་ཡང་མུ་མཐུད་ནས་ཕར་དམག་དེ་ཚོ་ཁྲིད་བྱས། ནུབ་བྱང་ཕྱོགས་ལ་ཡང་སྐབས་དེ་དུས་ཙང་ནས་གྷི་རིག་གི་སྟོབས་ཤུགས་རུ་ག་ལ་གང་འཚམ་ལྷག་ཡོད་པ་རེད། དེ་ཚང་མ་ལོ་རྩ་མེད་བཟོས་བྱས། ཨ་ནི་ཕལ་ཆེར་ད་རྒྱ་གར་གྱི་ཕྱེད་ཀ་ཙམ་ཅིག་ཨ་ནི་དེ་ད་དེ་རྒྱལ་པོ་ཟླ་བ་སྦས་པའི་གི་དབང་དུ་བསྡུས་ཡིན་པ་རེད། བྱས་ཙང་ད་འདི་ཁྱེད་རང་ཚོས་འདི་གཟིགས་པ་ཡིན་ན་ལམ་སང་མཁྱེན་གྱི་རེད། ད་འདི་རྒྱལ་པོ་ཨ་ལེག་ཟན་ཌར་རྒྱ་གར་ལ་བཙན་འཛུལ་བྱས་པའི་སྐབས་ཀྱི་སྣང་ཚུལ་ཕར་རི་མོ་བ་དེ་ཚོས་བྲིས་བཞག་རྒྱུ་རེད། ཕལ་ཆེར་འདི་འདྲ་རེད་ཡིན་ས་རེད་བསམ་ཞིང་། ད་རྒྱལ་པོ་ཟླ་བ་སྦས་པའི་སྐབས་ཀྱི་སྣང་ཚུལ་འདི་འདྲ་རེད། རྒྱལ་པོ་ཟླ་བ་སྦས་པའི་སྐབས་ལ་ཡ་ཨ་ནི་ཕལ་ཆེར་རྒྱ་གར་ཕྱེད་ཀ་ལྷག་ཅིག་ཨ་ནི་ཁོས་དབང་སྒྱུར་བྱས་འདུག་བ། དེ་དབང་སྒྱུར་བྱས་འདུག་བ། འོ་ད་འདི་རེད། ད་འདི་ནས་དེ་ནས་འདིའི་རྗེས་ལ་ཡང་མ་ག་དྷའི་རྒྱལ་པོ་དེ་རྒྱལ་རབས་དེ་ཨ་ནི་ཁོ་ག་རེ་ཟེར་རེད། ད་སྟོབས་ཤུགས་ཆེ་རུ་ཆེ་རུ་ཕྱིན་བྱས་ཟེར་བ་མ་རེད་པས། མ་ག་དྷའི་རྒྱལ་པོ་དེ་ཨ་ནི་ག་རེ་ཟེར། རྒྱལ་ཁབ་དེ་ཨ་ནི་སྟོབས་ཤུགས་ཆེ་རུ་ཆེ་རུ་ཕྱིན་བྱས། ད་འདི་འདྲས་ཀྱི་འདི་ཡིན་པ་རེད། ངས་དེ་ཟུར་དེ་ཡང་ཅིག་སྤྱན་འབུལ་ཞུས་འདུག་བ། ད་འདི་རེད། ཨ་ནི་དང་པོ་མ་ག་དྷའི་གི་རྒྱལ་ཁབ་དེ་རྒྱལ་ཁབ་ཆུང་ཆུང་ཅིག་མ་གཏོགས་མེད་པ་བྱས། ཨ་ནི་འདི་ནས་ཕར་རྒྱལ་ཁབ་ཆེན་པོ་ཅིག་ཆགས་པའི་གི་རྣམ་པ་དེ། ཨ་ནི་ག་ལེ་ག་ལེ་བྱས་བྱས་ཨ་ནི་རྒྱལ་ཁབ་ཆེན་པོ་ཆགས་པའི་རྣམ་པ་རེད་དེ། འདི་འདྲས་བྱུང་ཡིན་པ་རེད། ད་གང་ལྟར་ཡང་རྒྱལ་པོ་ཟླ་བ་སྦས་པ་ཟེར་ཡ་དེ་གིས་རྒྱ་གར་གྱི་ཕྱེད་ཀ་ཙམ་དབང་དུ་བསྡུས་བྱས་ནས་རྨ་བྱ་རྒྱལ་རབས་ཟེར་ཡ་དེ་བཙུགས་ཡིན་པ་རེད། དེ་ནས་ཟླ་བ་སྦས་པའི་གི་རྒྱལ་སྲིད་ལོ་24་ལྷག་བསྐྱངས་ཡོད་ས་རེད། ཨ་ནི་དེའི་རྗེས་ལ་ཡང་ཁོ་རང་གི་སྲས་བན་དྷུ་ས་ར་ཟེར་ཡ་དེ་གིས་རྒྱལ་སྲིད་ལོ་28་ལྷག་བསྐྱངས་ཡོད་ས་རེད། དེ་ནས་དེའི་གི་སྲས་དེ་སུ་རེད་ཟེར་ལབ་ཡོད་ན། རྒྱལ་པོ་ཨ་ཤོ་ཀའམ་རྒྱལ་པོ་མྱ་ངན་མེད་དེ་ཆགས་བསྡད་ཡོད་རེད། ད་ཁོང་ཕལ་ཆེར་སྤྱི་ལོ་268་ཡས་མས་ལ་ཡ་ཨ་ནི་རྒྱལ་སྲིད་བསྐྱངས་ཡོད་པ་རེད། དེ་འདྲ་ཅིག་གི་གནས་ཚུལ་ཅིག་ཡོད་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ད་གཤམ་ལ་ཡ་རྒྱལ་པོ་མྱ་ངན་མེད་ཀྱི་ལོ་རྒྱུས་མདོར་བསྡུས་རུ་ཅིག་ད་ངོ་སྤྲོད་ཞུ་དགོས་བསམ་དྲན་གྱི་འདུག། གང་ཡིན་ཟེར་ལབ་ཡིན་ན་ཁོང་གི་དུས་ཚོད་དེ་གདོད་མའི་གི་ནང་བསྟན་དར་རྒྱས་བྱུང་བའི་དུས་ཚོད་དང་ཐག་ཤིན་ཏུ་ཉེ་པོ་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ག་རེ་ཞུ་ཅིག་སྐབས་དེ་དུས་ཙང་ནས་རྒྱལ་པོ་མྱ་ངན་མེད་ཀྱི་བཞུགས་པའི་སྐབས་ལ་ཡང་ཕལ་ཆེར་ད་ཅིག་རྩ་བའི་སྡེ་པ་འདྲ་པོ་ཅིག་གྱེས་ཡོད་པ་ཡིན་ན་ཡང་ཡན་ལག་གི་སྡེ་པ་དེ་ཚོ་ཕལ་ཆེར་གྱེས་རྒྱུ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་ཅིག་གདོད་མའི་གི་ནང་བསྟན་གྱི་རྣམ་པ་འདྲ་པོ་ཅིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། གདོད་མའི་གི་ནང་བསྟན་ལ་ཡང་ཞིབ་འཇུག་བྱས་པ་ལ་ཡང་རྒྱལ་པོ་མྱ་ངན་མེད་ལ་ཡང་ཞིབ་འཇུག་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ རྒྱལ་པོ་མྱ་ངན་མེད་ཀྱི་མཚན་དེ་ལ་རྒྱ་གར་སྐད་ལ་ཨ་ཤོ་ཀ་ལབ་ཀྱི་ཡོད་རེད་པ། ད་དེ་བོད་སྐད་ཐོག་བསྒྱུར་བ་ཡིན་ན་མྱ་ངན་མེད་པའམ། ད་སྡུག་བསྔལ་མེད་པའམ། ཡིད་སྐྱོ་བ་མེད་པ་ཟེར་བ་དེ་འདྲ་རེད་པ། དོན་དག་རེད་པ་ཅིག་ཆགས་བསྡད་ཡོད། ད་རྒྱལ་པོ་མྱ་ངན་མེད་དེ་ཁོ་རྒྱལ་པོ་ཆགས་ཡག་དུས་ཚོད་དེ་ག་རེ་རེད་ལབ་ཡིན་ན། སྤྱི་ལོའི་སྔོན་གྱི་ལོ། ད་270ཡས་མས་ཙམ་རེད་པས། ད་དེ་ཡང་ཅིག་སྤྱི་ལོའི་སྔོན་གྱི་ལོ་268ནས་ཕལ་ཆེར་232དེའི་བར་དུ་འདྲ་པོ་ཅིག་ད་དེ་འདྲ་རེ་ཆགས་བསྡད་ཡོད་རེད། རྒྱལ་པོ་མྱ་ངན་མེད་ཀྱི་དུས་ཚོད་དེ་ང་ཚོས་ག་འདྲས་ཧ་གོ་གི་ཡོད་རེད་ལབ་པ་ཡིན་ན། ད་ལྟ་འདི་རྒྱལ་པོ་མྱ་ངན་མེད་ཀྱི་རྡོ་ལ་ཡང་བརྐོས་བཞག་ཡོད་ཀྱི་བཀའ་བསྟན་དེ་འདྲའི་མཐོང་ཡག་ཡོད་རེད་པ། བཀའ་བསྟན་དེ་འདྲ་དེང་སང་མཐོང་ཡག་ཡོད་རེད། ད་དེ་ཚོའི་ནང་ལོགས་ལ་དེ་འདྲ་ཅིག་གི་བཀའ་བསྟན་ཅིག་གི་ནང་ལོགས་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། རྒྱལ་པོ་མྱ་ངན་མེད་ཀྱི་དུས་སྐབས་དེ་ལ་ཡང་ཨ་ནི་ནུབ་ཕྱོགས་ལ་ཡང་རྒྱལ་པོ་ལྔ་ཡོད་རེད། རྒྱལ་པོ་ལྔ་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོའི་གི་རྒྱལ་པོ་ལྔ་ཡོད་པ་དེ་ཚོའི་གི་ལོ་ཚིགས་ཀྱི་ཐོག་ནས་ཨ་ནི་རྒྱལ་པོ་མྱ་ངན་མེད་དེ་ག་དུས་ཁྲི་ལ་ཕེབས་འདུག་ད་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡག་རེད། སྤྱིར་བཏང་རྒྱལ་པོ་མྱ་ངན་མེད་ཀྱི་ཁོ་རང་གི་བཀའ་བསྟན་དེ་ཚོའི་ནང་ལོགས་ལ་ང་ཁྲི་ལ་ཕེབས་ནས་ལོ་གཅིག་གཅིག་ལོ་གཉིས་ཀྱི་རྗེས་ལ་ལོ་གསུམ་གྱི་རྗེས་ལ་ཟེར་ཡག་འདྲ་པོ་དེ་འདྲ་ཅིག་བྲིས་ཡོད་རེད་མ་གཏོགས་པའི་ལོ་ག་རེའི་ལོ་ལ་ཡ་ཁྲི་ལ་ཕེབས་པ་ཡིན་ཟེར་ཡག་དེ་གསལ་པོ་བྲིས་ཡོད་མ་རེད། ད་དེ་གསལ་པོ་བྲིས་མེད་པ་ཡིན་དུས་ཙང་ནས་ད་ལོ་ག་དུས་ཁྲི་ལ་ཕེབས་ཡོད་མེད་དེ་ང་ཚོས་ག་འདྲ་ཧ་གོ་རེད་ཟེར་ན། སྐབས་དེ་དུས་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡ་ནུབ་ཕྱོགས་ལ་ཡ་ད་རྒྱལ་པོ་ལྔ་ཡོད་རེད། དེ་རྒྱལ་པོ་ལྔ་ཡོད་པའི་དུས་ཚོད་དང་ཏག་ཏག་ཆགས་བསྡད་ཡོད་རེད། དེ་ཡོད་པ་དེ་སྐོར་རྒྱལ་པོ་མྱ་ངན་མེད་ཀྱི་བྲག་བརྐོས་ཀྱི་ཡི་གེ་ཐོག་ལ་ཡང་བཀོད་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ནུབ་ཕྱོགས་ཀྱི་རྒྱལ་པོ་ལྔ་དེ་ག་དུས་བྱུང་འདུག་དེའི་ལོ་ཚིགས་དེ་ང་ཚོས་ཧ་གོ་ཐུབ་ན། དེ་ནས་རྒྱལ་པོ་མྱ་ངན་མེད་དེ་ད་ཁྲི་ལ་ག་དུས་བཞུགས་འདུག་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡོད་རེད་ལགས། དེ་ནས་རྒྱལ་པོ་མྱ་ངན་མེད་སྐབས་ལ་སྤྱིར་བཏང་རྒྱལ་པོ་མྱ་ངན་མེད་སྐབས་ལ་ཡ་རྒྱ་གར་ནང་ཁུལ་ཙམ་དུ་མ་ཟད་པའི་ཉེ་འཁོར་གྱི་རྒྱལ་ཁབ་གཞན་དག་ལ་ཡིན་པ་ན་ཡང་ཁོ་རང་གི་ཕོ་ཉ་བཏང་ཅིག་དེ་འདྲས་བྱས་ཡོད། སྐབས་དེ་དུས་ཁྱིམ་མཚེས་ཀྱི་རྒྱལ་ཁབ་ཀྱི་གྲས་ལ་སུ་ཡོད་རེད་ཟེར་ལབ་ཡོད་མིན་ན། དེ་ད་དེང་སང་གི་སི་རི་ཡ་ཟེར་ལ། སྐབས་དེ་དུས་སི་རི་ཡ་དང་ཨི་ཇིབ་དང་མེ་ཀེ་ཌོ་ནི་ཡ་ལ་སོགས་པའི་གི་རྒྱལ་ཁབ་ལྔ་གི་རྒྱལ་པོའི་མིང་འཁོད་འདུག་ག་དེ་ནས་དུས་སང་ངས་འདི་ཡ་རྒྱལ་པོའི་མིང་འདི་རྣམ་པ་ལྷན་རྒྱས་དེ་གཟིགས་པ་ཡིན་མིན་ན། བྲག་བརྐོས་རྡོ་རིང་འདིའི་ཐོག་ལ་ཡ་རྒྱལ་པོའི་མིང་འདི་དེ་བྲིས་ཤོག་དེ། ཡི་གེ་ཚོན་མདོག་ཡོད་དེ་ངེས་ཤིག་འོ་ད་འདི་ཚོ་སྐབས་དེ་དུས་ཀྱི་ནུབ་ཕྱོགས་ཀྱི་ད་ཨི་ཇིབ་དང་སི་རི་ཡ་ལ་སོགས་པ་དེ་ཚོའི་རྒྱལ་པོ་དེ་ཚོའི་གི་མིང་ཡིན་པ། དེ་ཡིན་དུས་རྒྱལ་པོ་དེ་དག་གི་རྒྱལ་སྲིད་འཛིན་པའི་དུས་ཚོད་ག་དུས་ཡིན་མིན་ལ་བརྟེན་ནས་ཨ་ནི་མྱ་ངན་མེད་ཁྲི་ལ་ཕེབས་པའི་ལོ་བརྩི་ཐུབ་ཀྱི་ཡོད་རེད། ཨ་ནི་ད་རྒྱལ་པོ་མྱ་ངན་མེད་འདི་འདྲ་བྱས་ཤག་ཁོའི་གི་ནང་ཆོས་དེ་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ཁྱབ་སྤེལ་བྱས་པ་ཙམ་དུ་མ་ཟད་པའི་གི་རྒྱ་གར་ལ་ཡོད་པའི་ཉེ་འཁོར་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་ནང་ཆོས་ཁྱབ་སྤེལ་བྱས་བྱས། དཔེར་ན་སྐབས་དེ་དུས་ས་ནས་རྒྱལ་པོ་མྱ་ངན་མེད་ཀྱི་ནང་ཆོས་ཁྱབ་སྤེལ་བྱས་པའི་གི་ས་ཆའི་རྒྱ་ཁྱོན་ག་ཚོད་ཅིག་ལ་ཡང་ནི་ནང་ཆོས་ཁྱབ་སྤེལ་བྱས་ཡོད་པ་དེ་གི་རྒྱ་ཁྱོན་དེ་འདི་འདྲ་ཞིག་འདི་འདྲས་ཀྱི་ས་ཆ་རྒྱ་ཆེན་པོ་འདི་རྒྱ་གར་རེད་པ། དེང་སང་རྒྱ་གར་འདི་རེད་པ། འོ་ད་འདི་འདྲས་ཀྱི་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཡང་ནི་ཁྱབ་སྤེལ་བྱས་འདུག་ག་རེ་ཟེར་ན་ཁོང་གིས་ཕོ་ཉ་བཏང་བྱས། རྒྱལ་ཁབ་གཞན་དག་ལ་ཕོ་ཉ་བཏང་བྱས་ཨ་ནི་ནང་པའི་སངས་རྒྱས་པའི་ཆོས་སྤེལ་ཡག་གི་ཆེད་དུ་ཕོ་ཉ་བཏང་བྱས་འདི་འདྲའི་ཁོ་རང་སྐུ་ཚབ་བཏང་བྱས་ནང་པ་སངས་རྒྱས་པའི་ཆོས་སྤེལ་ཡག་གི་དེ་འདྲའི་ཐབས་ཤེས་བྱས་འདུག་ལྷག་པར་དུ་ཕལ་ཆེར་བཀའ་བསྟན་དེ་ཚོའི་ནང་ལོགས་ལ་ཁ་ཤས་ཅིག་ནང་ལ་ཁོ་རང་རྒྱལ་ཁབ་གཞན་དག་དེ་དང་རྒྱལ་པོ་མྱ་ངན་མེད་བར་དུ་ལ་ཡ་ཅིག་ཡིག་ཆ་འདྲ་པོ་ཅིག་བཞག་བྱས་ཕལ་ཆེར་ལོ་བཞི་ལྔའི་མཚམས་ལ་ཡ་ཨ་ནི་སྐུ་ཚབ་ཅིག་བཏང་བྱས་ཨ་ནི་དེ་གི་ནང་པ་སངས་རྒྱས་པའི་ཆོས་སྤེལ་ཡག་དེ་འདྲ་བྱས་ཅིག་བསྐལ་པ་སྔ་མོ་ཅིག་ད་ལྟ་དེ་དེང་སང་གི་དབུས་ཨེ་ཤེ་ཡ་ཟེར་ཡོད་རེད་པ། འོ་ད་དེ་ཚོ་ལ་སོགས་པའི་གི་ད་ལུང་པ་མང་པོ་ཅིག་ལ་ཡ་ཨ་ནི་ནང་ཆོས་ཁྱབ་སྤེལ་བྱས་འདུག་བྱས་ཙང་དེའི་རྒྱུ་མཚན་བལྟས་ན་སྐབས་དེ་དུས་ཙང་ནས་ནང་པ་སངས་རྒྱས་པ་དེ་འཛམ་བུ་གླིང་གི་ཐོག་ལ་ཡ་ཆོས་ལུགས་ཆེ་ཤོས་རེད་ལབ་དགོས་ཡ་རྒྱུ་མཚན་དེ། རྒྱལ་པོ་མྱ་ངན་མེད་ཀྱིས་ཤུགས་ཞེ་པོ་བརྒྱབ་བྱས་ད་གང་ལྟར་འཛམ་བུ་གླིང་གི་ས་ཆ་མང་པོ་ཞེ་པོ་ཅིག་ལ་ཡ་ད་ཁྱབ་སྤེལ་བྱས་ཡོད་པ་ཡིན་དུས་ཙང་ད་ཨེ་ཤེ་ཡ་ཙམ་དུ་མ་ཟད་ཕལ་ཆེར་ནུབ་ཕྱོགས་ཡོ་རོབ་ཀྱི་རྒྱལ་ཁབ་དེ་ཚོའི་ཙམ་སླེབས་ཡག་རེད་པ། དེ་འདྲའི་ཁྱབ་སྤེལ་བྱས་ཡོད་པ་རེད་པ། འོ་ད་དེའི་རྒྱུ་མཚན་དེ་དེ་ཤེས་དེ། ད་གང་ལྟར་ཡང་རྒྱལ་པོ་མྱ་ངན་མེད་ཀྱི་ད་ཁྲི་ལ་ཕེབས་པའི་གི་ལོ་ཚིགས་དེ་ཏག་ཏག་འདྲ་པོ་ཅིག་ད་དེ་ད་ཡོད་མ་རེད། ད་ཏག་ཏག་ལོ་འདིའི་ཉིན་མོ་དེ་རེད་ཟེར་ཡ་ཅིག་བཤད་ཡ་དེ་ཐག་ཆོད་ཡ་ད་དཀའ་ལས་ཁག་པོ་རེད། དེ་ཡིན་པས་ནས་ད་དེ་ག་ཚོད་ཅིག་གི་ཁྱད་པར་ རྒྱུག་པ་ཡིན་པ་ཡིན་ན་ལོ་2་ནས་ལོ་10་མ་གཏོགས་ཁྱད་པར་འགྲོ་གི་མ་རེད། ག་རེ་ཟེར་ན་ཁོ་རང་རྒྱལ་པོ་གཞན་དག་དེ་ཚོའི་ལོ་ཚིགས་ལ་བལྟས་ནས་བརྩིས་ཡོང་དུས་ཙང་ནས་ཨ་ནི་ཁྱད་པར་ཏོག་ཙམ་ཡོང་གི་རེད་མ་གཏོགས་ཁྱད་པར་ཞེ་དྲག་འགྲོ་གི་མ་རེད། ཁྱད་པར་ག་ཚོད་ཕྱིན་པ་ཡིན་ན་ཡང་ལོ་2་ནས་10་བར་དུ་དེ་འདྲའི་ཁྱད་པར་མ་གཏོགས་འགྲོ་གི་མ་རེད་ཟེར་གོ། བྱས་ཙང་མ་འོངས་པ་ལ་ཡང་ཡིན་ན་ཡང་ལོ་ཚིགས་འདི་ལ་ཡང་རྒྱལ་པོ་མྱ་ངན་མེད་ཁྲི་ལ་ཕེབས་པའི་ལོ་ཚིགས་འདི་ལ་ཁྱད་པར་ཞེ་དྲག་འགྲོ་གི་མ་རེད། དེ་འདྲ་ཡིན་དུས་ད་རྒྱལ་པོ་མྱ་ངན་མེད་ཀྱི་ཁྲི་ལ་ཕེབས་པའི་ལོ་ཚིགས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་ད་རྒྱ་གར་གྱི་ལོ་རྒྱུས་ལ་མཚོན་པ་ཡིན་ན་ཡང་འདྲ། དེ་ནི་ད་ནང་བཞིན་གྱི་ཅིག་གི་ནང་པ་སངས་རྒྱས་པའི་ལོ་རྒྱུས་དང་ལོ་ཚིགས་བརྩི་ཡག་ལ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ཨ་ནི་ད་རྒྱལ་པོ་མྱ་ངན་མེད་ཀྱི་རྒྱལ་སྲིད་ལོ་ག་ཚོད་བསྐྱངས་པ་རེད་ལབ་པ་ཡིན་པ་ཡིན་ན། ད་དེའི་ཐོག་ལ་ཡིན་པ་ཡིན་ན་ཤྲི་ལང་ཀའི་གི་ལོ་རྒྱུས་ཆེན་མོ་ཟེར་ཡོད་རེད་པ། དེའི་ནང་ལོགས་ལ་ལབ་པ་དང་བྱས་པ་ཡིན་པ་ཡིན་ན་ཨ་ནི་ལོ་37་བསྐྱངས་པ་རེད་ལབ་ཀྱི་ཡོད་རེད། དེ་ནས་པུ་ར་ཎ་ཟེར་ཡ་རྒྱ་གར་གྱི་ད་ལྟ་དེ་ད་སྔོན་རབས་ཟེར་ཡ་ཅིག་ད་ཁོ་རང་ཚོའི་ལོ་རྒྱུས་འདྲ་པོ་ཅིག་བརྩི་གི་ཡོད་ས་རེད། ད་ཡིན་པ་ཡིན་ན་ད་དེའི་ནང་ཅིག་ལྷ་སྒྲུང་ལ་སོགས་པ་འདྲ་མི་འདྲ་མང་པོ་ཅིག་འདྲེས་བསྡད་ཡོད་ས་རེད། གང་ལྟར་ཡང་དེའི་ནང་ལོགས་ལ་ཡ་ཨ་ནི་ལོ་36་རྒྱལ་སྲིད་བསྐྱངས་པ་ཡིན་ཟེར་ཅིག་དེ་འདྲ་འཁོད་ཡོད་རེད། ད་དེ་ནས་ཡིན་དུས་ད་ང་རང་ཚོའི་གི་མྱ་ངན་མེད་ཀྱི་རྒྱལ་པོ་མྱ་ངན་མེད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་དགོས་ན། དང་པོ་དེ་རྒྱལ་པོ་མྱ་ངན་མེད་ཁོ་རང་གི་སྐབས་ལ་ཡ་བཞེངས་བཞག་པའི་རྡོ་རིང་འདི་ཚོ་དཔྱད་གཞིའི་ཡིག་ཆ་ཨང་ཀི་དང་པོ་རུ་ཆགས་བསྡད་ཡོད་རེད་པ། ད་དེ་ནས་དེའི་སྒང་ལ་ད་དུང་ང་ཚོ་ལ་དཔྱད་གཞིའི་ཡིག་ཆ་ག་རེ་ག་རེ་ཡོད་རེད་ཟེར་ལབ་ཡོད་མིན་ན། ཨ་ནི་ཤྲི་ལང་ཀའི་གི་གླིང་ཕྲན་ལོ་རྒྱུས་ཟེར་ཡ་གཅིག་ཡོད་རེད། ལོ་རྒྱུས་ཆེན་མོ་ཟེར་ཡ་གཅིག་ཡོད་རེད། ས་མན་ཏ་པ་སྟ་དི་ག་ཟེར་ཡ་གཅིག་ཡང་དེ་འདྲའི་གི་གཞུང་གཅིག་ཡོད་པ་ཡིན་པ་རེད། དེ་ནས་ང་རང་བྱང་རྒྱུད་ནང་བསྟན་འམ་རྒྱ་ནག་གི་ནང་ལོགས་ལ་མཚོན་པ་ཡིན་པ་ཡིན་ན། ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་རྣམ་ཐར་ཟེར་ཡ་གཅིག་དང་། རྒྱལ་པོ་མྱ་ངན་མེད་ཀྱི་མདོ་ཟེར་ཡ་གཅིག་དང་། ཨ་ནི་ལྷ་ཡི་ཐེག་པའི་དཔེ་ལ་སོགས་པ་དེ་འདྲའི་གི་ད་ག་ལྟར་དཔེ་ཆ་མང་པོ་ཅིག་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་འདི་ག་འདི་ཚང་མ་ལ་ཡ་གཟིགས་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། ད་རྒྱལ་པོ་མྱ་ངན་མེད་སྐོར་ལ་ཡ་ཅིག་ཞིབ་འཇུག་ཕུན་སུམ་ཚོགས་པ་རུ་བྱེད་ཐུབ་ཀྱི་རེད།